རྣམ་པ་ལྷན་རྒྱས་ཚང་མ་ལོ་ལོ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་2024ཟླ་བ་2པའི་ཚེས་27གྱི་ཉིན་ནེ་དར་ལན་དུ་གཞུང་འབྲེལ་འཚམས་གཟིགས་གནང་སྐབས། ས་གནས་བོད་རིགས་ཚོགས་པས་གོ་སྒྲིག་གནང་བའི་སྲིད་སྐྱོང་མཆོག་གི་གསུང་བཤད་གྲུབ་རྗེས་མང་ཚོགས་ཀྱི་དྲི་བར་ལན་འདེབས་གནང་བའི་ཚན་པ་དང་པོ་དེ་གཤམ་ལ་གཟིགས་གསན་ཡོང་བ་ཞུ། སྲིད་སྐྱོང་མཆོག་གི་བཀའ་སློབ་དེ་དང་འབྲེལ་བའི་གི་དེ་ནས་མི་མང་ནང་ལོགས་ལ་ཨ་ནི་ད་ལྟ་དྲི་བ་དེ་འདྲ་ཡོད་པ་ཡིན་ན་འོ་དེ་སྐར་མ་གཅིག་གནང་རོགས་གནང་། ཨ་ནི་དྲི་བ་གང་བསྐུར་བའི་གི་སྐབས་སུ་ལ་ཨ་ནི་ཡ་རབས་བཟང་སྤྱོད་དང་ལྡན་པའི་གི་ཐོག་ནས་ཨ་ནི་ང་ཚོའི་གི་ཕུགས་རྒྱང་རིང་པོ་གི་ཨ་ནི་ཐུགས་བསམ་བཞེས་པའི་གི་ཐོག་ནས་འོ་འདུག་སེ་སྤྱི་ལ་ཕན་པའི་གི་ཨ་ནི་དྲི་བ་དེ་འདྲ་ཡོད་པ་ཡིན་ན་འོ་དེ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཕྱག་རྒྱག་རོགས་གནང་། སུ་ལ་དྲི་བ་ཡོད་པ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ད་སྲིད་སྐྱོང་གཅིག་པོ་བཀྲ་ཤིས་བདེ་ལེགས་ཡིན་ནའང་ཁོང་ཚོ་ཡང་ཁོང་ཚོ་ལ་ཉན་གི་ཡོད་ལ། ངའི་མིང་ལ་ངག་དབང་ཆོས་འཕེལ་ཡིན། ཨ་ནི་ང་ལ་དྲི་བ་ཆུང་ཆུང་ཅིག་དང་ཨ་མས་ང་ལ་དང་པོ་རེ་འདུན་ཆུང་ཆུང་ཅིག་དང་ཨ་ནི་དྲི་བ་ཆུང་ཆུང་ཅིག་གཉིས་ཡོད། ཨ་ནི་རེ་བ་དེ་ག་རེ་ཞུ་བ་ཡིན་ཟེར་ན། སྤྱིར་བཏང་སྲིད་སྐྱོང་གི་བཀའ་སློབ་གནང་ས་གཞན་པ་དེ་འདྲ་འགའ་རེ་གི་ཨ་ནི་སྲིད་སྐྱོང་ལ་མདོ་སྟོད་སྲིད་སྐྱོང་ཟེར་ནས་ལ་མིང་འབོད་དུས་སྐབས་ལ་ཨ་ནི་སྲིད་སྐྱོང་མཆོག་གི་ཨ་ནི་ང་ལ་སྲིད་སྐྱོང་ངོས་ལེན་བྱེད་གི་མི་འདུག་དེ་ངས་ལན་འདེབས་གི་མེད་ཟེར་ནས་དེ་འདྲས་གསུང་ཡ་དེ་ངས་གོ་སོང་། ད་གོ་ཉེན་མེད་པ་ཡིན་ན། ང་ཚོ་ཧོ་ལན་ཕལ་ཆེར་གོ་རྒྱུ་མ་རེད་ཟེར་འདུག་གལ་སྲིད་དེ་འདྲས་ཡོད་པ་ཡིན་ན་ལ་སྐུ་ངོ་སྲིད་སྐྱོང་མཆོག་གི་ལན་མ་ག་འདྲ་སུ་ཕུལ་བ་ཡིན་ན་ལན་ཕུལ་རོགས་གནང་། མི་མང་ལ་གུས་ཞབས་ཟིན་དང་ལན་དེ་མ་བསྐྱོན་རོགས་གནང་ཞིག་ཡིན། དེ་མ་བྱུང་ནའང་གཅིག་བྱས་ན་རྙོག་དྲ་སླེབས་ནས་ཞུ་མ་ར། ང་ཚོ་འདི་ལ་ཧོ་ལན་ལ་ཨ་ནི་མདོ་དབུས་ཁམས་གསུམ་དགོན་པ་དེ་ཡོད་རེད། ང་ཚོ་ཚང་མ་དཔེ་ཡག་པོ་འདི་འདྲའི་དང་ཡག་པོ་དཔེ་ཡོད། དེ་རེད་ད། ད་ལྟ་འདི་ང་ལ་ངོས་ལེན་བྱེད་ཀྱི་མི་འདུག་བྱས་ཙང་ལན་རྒྱག་གི་མེད་ཟེར་ནས་གསུངས་སོང་ཟེར་ཡ་འདི་ང་ཚོ་སྤྱི་ཚོགས་འཁྲུག་ཆ་དོད་པོ་དེའི་ནང་ལོགས་ལ། ད་ལྟ་འཛིན་སྐྱོང་བཀའ་ཤག་གི་ལངས་ཕྱོགས་འདི་ད་ལྟ་ཡོད་བསྡད་པའི་སྒྲིག་འཛུགས་འདི་ག་དེ་ཁྲིམས་མཐུན་གྱི་ངོ་བོ་ཅིག་ལ་བྱེད་ཀྱི་ཡོད་རེད། ཁྲིམས་མཐུན་གྱི་ངོ་བོ་ཅིག་ལ་ངོས་འཛིན་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། གྲོས་ཚོགས་ཡིན་པ་ཡིན་ནའི་རེད། བཀའ་ཤག་ཡིན་པ་ཡིན་ནའི་རེད། ཁྲིམས་ལུགས་དབང་འཛིན་ཡིན་པ་ཡིན་ནའི་རེད། འདི་མ་ཡིན་པའི་གི་གནས་སྟངས་ཅིག་གི་ངོ་བོ་ཐོག་ནས་བཤད་ཡོང་དུས་ཙམ་པ་དཔེར་ན། སྐད་ཆ་འགོ་བཙུགས་ཡོང་དུས་ཙམ་པ་ནས་བདམས་ཐོན་སྲིད་སྐྱོང་ཟེར་ལབ་ནས་སྐད་ཆ་བཤད་ཡོང་དུས་ཙམ་པ་ལ། བདམས་ཐོན་སྲིད་སྐྱོང་ཡིན་ན་ང་སྲིད་སྐྱོང་ཆགས་ཡོད་མ་རེད་བ། འདི་སྐད་ཆ་དྲི་མཁན་དེ། དྲི་སྟངས་དེ་གི་ཐོག་ནས། དེ་བཞིན་དུ་ཁྱེད་རང་སྲིད་སྐྱོང་ལ་ངོས་ལེན་མེད་ཟེར་གྱི་ཡོད་རེད་བ། དེ་ག་རེ་བྱས་ནས་ལབ་ཀྱི་ཡོད་རེད། དེའི་གནས་སྟངས་འདི་གི་འོག་ནས། གལ་སྲིད་ང་སྲིད་སྐྱོང་ཅིག་ལ་ངོས་ལེན་བྱེད་ཀྱི་མེད་པ་ཡིན་ན། ང་ལ་དྲི་བ་བཏང་ཡག་གི་གནས་སྟངས་དེ་ཆགས་ཀྱི་ཡོད་མ་རེད་པ། འོ་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་ལན་རྒྱག་གི་མེད་ཟེར་ནས་ལབ་པ་རེད་མ་གཏོགས་ཅིག་གིས་ད་ལྟའི་གནས་སྟངས་འདི་འདྲ་བོ་ཕྱིན་པ་ཡིན་ན་ཁྱེད་རང་ཚོ་གིས་འདི་ལབ་ཀྱི་ཡོད་མ་རེད། ཁྱེད་རང་ཚོ་གིས་ཚུལ་མཐུན་བྱས་ནས་དྲི་བ་བཏང་གི་ཡོད་རེད། དེ་ལ་ངས་ལན་རྒྱག་མ་དགོས་ཡ་གནས་སྟངས་ཅི་ཡོད་མ་རེད་པ། ད་ལྟ་བར་དུ་དྲི་བ་ག་རེ་བཏང་བཞག་ཡོད་པ་ཡིན་ནའི་ཚང་མ་ལོ་ལ་ལན་ཏག་ཏག་བྱས་ནས་བརྒྱབ་ནས་འགྲོ་བསྡད་ཡོད་མ་གཏོགས་ཅིག་གིས་དྲི་བ་གི་དུས་ཚོད་ལས་ད་ས་གནས་རང་ནས་དུས་ཚོད་འདང་མ་འདང་གནས་སྟངས་འདྲ་བོ་ཆགས་ཀྱི་ཡོད་ན་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་གིས་ས་གནས་ནས་དུས་ཚོད་འདང་གི་ཡོད་པ་ཡིན་ན་དྲི་བ་མ་རྫོགས་བར་དུ་ང་བསྡད་ཀྱི་ཡིན་ཟེར་ལབ་ཀྱི་ཡོད། དོ་དགོང་འདྲ་བོ་ཕྱིན་པ་ཡིན་ནའི་ཁྱེད་རང་ཚོ་ལ་དུས་ཚོད་ཡོད་པ་ཡིན་ན་དྲི་བ་བཏང་ཡ་ཡོད་པ་ཡིན་ན་དྲི་བ་མ་རྫོགས་ཀྱི་བར་དུ་ཆུ་ཚོད་10་12བར་དུ་བསྒུགས་ན་ངས་ལན་རྒྱག་གི་ཡིན་ཟེར་ནས་ལབ་ཀྱི་ཡོད། དེ་ཚོ་ཡང་ཁོ་གནས་སྟངས་དེ་མགོ་ཚོས་པ་ཐོག་ནས་གསུང་དགོས་རེད་མ་གཏོགས་ཅིག་གིས་གནས་སྟངས་མགོ་མ་ཚོས་ནས་གསུང་གི་ཡོད་པ་ཡིན་ན་ནི་ཁོ་ག་རེ་ཟེར་དགོས་རེད། ད་མ་ཤེས་ནས་གསུང་གི་ཡོད་ན་ནི་གཅིག་རེད། ཤེས་བཞིན་དུ་གསུང་གི་ཡོད་པ་ཡིན་ན་ཡང་དེ་ལས་གནད་འགག་ཅིག་ཆགས་འགྲོ་གི་འདུག་བ། དེ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གིས་ད་ལྟ་བར་དུ་ནིའུ་ཡོག་ལ་ང་ལ་དེ་འདྲའི་ལབ་པའི་རྒྱུ་མཚན་ལ་བརྟེན་ནས། གལ་སྲིད་ང་སྲིད་སྐྱོང་ལ་ངོས་འཛིན་ཁོ་རང་བྱེད་ཀྱི་མེད་པ་ཡིན་ན་ང་ལ་དྲི་བ་བཏང་ཡག་གི་ཐོབ་ཐང་ཡང་ཡོད་མ་རེད། ངས་ལན་རྒྱག་ཡག་གི་འགན་ཡོད་མ་རེད། དེ་འདྲའི་གཅིག་གི་གནས་སྟངས་ཀྱི་ཐོག་ནས་ལབ་རེད་མ་གཏོགས་ད་ལྟ་བར་དུ་ས་གནས་གཞན་པ་གཅིག་ལ་གནད་དོན་འདི་འདྲ་ཅི་ཡང་བྱུང་མ་སོང་ཟེར་ནས་འདི་ཞུ་གི་ཡོད། གཅིག་འདི་རེད། སྤྱིར་བཏང་གི་བོད་ཀྱི་སྲིད་སྐྱོང་མཆོག་འདིར་ཕེབས་ཡོད་དུས་སྐབས་ལ། རྒྱལ་སྤྱིའི་འགྲོ་སྟངས་དང་། རྒྱལ་སྤྱིའི་ཁོར་ཡུག་གི་འགྱུར་ལྡོག་གི་ཐོག་ནས་དྲི་བ་གཅིག་སྐད་དགོས་པ་རེད་དེ་ནི་ལ། ད་དེ་ང་རང་ཚོ་ལ་ཡིད་བརྟན་མེད་ཚར་དུས་དེ་འདྲའི་དོན་ལ་ཡང་སྐད་ཐོག་མི་འདུག་ང་སྐད་ངན་ལ་ཡང་ཁ་བཏགས་མི་འདུག་དེ་ཡང་སྲིད་སྐྱོང་མཆོག་ནས་ལ་དེ་འདྲའི་ཟེར་ལས་ཕལ་ཆེར་དེ་གང་དཀའ་ལས་ཁག་པོ་ན་རེད་ཞུ་དོ། གང་ཡིན་ཟེར་ན་རྒྱལ་སྤྱིའི་ཐོག་ལ་དྲི་བ་འབུལ་མཁན་དེ་ནས་སླེབས་སོང་། དེ་དུས་སྐབས་ལ་དེ་ནས་ཅིག་བྱས་ན་སྲིད་སྐྱོང་གི་དབྱིན་ཇིའི་སྐད་ཡིག་ཐོག་ནས་མ་འདུག་པ་ཡིན་ན་འདྲ། ཅིག་བྱས་ན་ཉིན་གུང་རྒྱབ་ཆགས་པ་ཡིན་ན་འདྲ། ག་ཡིན་ན་ངས་ཧ་གོ་མ་སོང་། གང་བྱས་ལས་དེ་ཏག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 ་ཟེར་ཏེ་རྒྱག་མ་ཐུབ་པ་ན་དེ་ནས་གནས་ཚུལ་དེ་བྱུང་བསྡད་ཀྱི་འདུག་ད་ལྟ་དེ་ལ་ཡ་གཅིག་ག་རེ་ཟེར་དགོས་རེད། ངས་ཕལ་ཆེར་སྲིད་སྐྱོང་གིས་དབྱིན་ཇིའི་སྐད་མ་འདང་བ་ཡིན་ན་ག་རེ་ཡིན་ན། ཨ་ནི་ལན་ཏག་ཏག་རྒྱག་མ་སོང་ཟེར་ཡ་དེ་འདྲ་ཞིག་གསུངས་བསྡད་ཀྱི་འདུག་ ད་དེ་ངས་ལན་ཏག་ཏག་མ་བརྒྱབ་པ་ཅིག་ད་ལྟ་བར་དུ་ག་བ་འདྲ་ཞིག་བྱུང་ཡོད་ན། ས་ཆ་འདི་འདྲ་ཅིག་ལ། ཡང་མིན་ན་གསར་འགོད་པ་འདི་འདྲ་ཅིག་ལ། ཡང་མིན་ན་གཏམ་བཤད་བྱེད་ས་འདི་འདྲ་ཅིག་ལ། དུས་ཚོད་འདི་འདྲ་ཅིག་ལ་ཨ་ནི་དྲི་བ་འདི་འདྲ་ཅིག་བཏང་སོང་། ཁྱེད་རང་གིས་ལན་ཏག་ཏག་རྒྱབ་ཐུབ་མ་སོང་ཟེར་ནས་གསུང་ཡ་ཡོད་པ་ཡིན་ན། ངས་དེ་ལ་དཔག་པའི་གི་ངས་ལན་ཏག་ཏག་རྒྱབ་གི་རེད་ཁྱེད་རང་ལ། རེད་བ། དེ་མ་གཏོགས་ཅིག་གིས་སྤྱི་ཡོངས་ཀྱི་སྐད་ཆ་འདི་འདྲ་བཤད་བཞག་པ་ཡིན་ན། འདི་སྤྱི་ཚོགས་ནང་ལོགས་ལ་ཨོ་ད་སྲིད་སྐྱོང་གིས་སྔས་མ་ཅིག་ཁོ་ཨིན་ཇི་མ་ཤེས་ནས་ཁོས་ཏག་ཏག་ཅིག་མ་འདང་ནས་བཤད་ཡོད་ས་མ་རེད་བསམ་བསམ་འདྲ་བོ་ཅིག་གི་ཚོར་བ་བཟོ་ཡ་གི་ཆེད་དུ་ཡིན་ན། འདི་ཕན་ཐོགས་ཡོད་མ་རེད། ཨིན་ཇི་ཤེས་མཁན་ཚང་མ་ལོག་ཉན་བསྡད་ཡོད། BBC་བཤད་ཡོད་ནའི་རེད། ABC་ལ་བཤད་ཡོད་ནའི་རེད། ཧྥ་རན་ཆི་གི་ནང་ལ་བཤད་ཡོད་ནའི་རེད། ཚང་མ་ལོག་ལ་ད་ལྟ་བར་དུ་དྲི་བ་ཡོད་ཚད་ཚང་མ་ལོག་ལ་སྲིད་སྐྱོང་གིས་ལན་བརྒྱབ་འགྲོ་བསྡད་ཡོད་མ་གཏོགས། ཨིན་ཇི་མ་འདང་བའི་དཀའ་ངལ་མེད། ཨིན་ཇི་སྦྱང་ཡ་དེ་རྒྱ་གར་ནས་སྦྱང་བ་ཡིན་ཏེ། འཛམ་བུ་གླིང་གཞན་པ་སུ་མཉམ་དུ་བསྡུར་དགོས་པ་ཡིན་ན་དཀའ་ངལ་ཅི་ཡང་མེད། ད་རིང་སྲིད་འཛིན་སྲིད་བློན་གྱི་མཉམ་དུ་ཡར་ལངས་བྱས་སྐད་ཆ་བཤད་ལབ་པ་ཡིན་ན་དཀའ་ངལ་ཅི་ཡང་མེད། ཨིན་ཇི་མ་འདང་ཡང་དཀའ་ངལ་ཅི་ཡང་མེད། ད་ལྟ་བར་དུ་ལན་བརྒྱབ་མ་ཐུབ་པའི་གནས་སྟངས་གང་ཡང་མེད་ཟེར་ནས་འདི་གསལ་པོ་བྱས་ནས་ཞུ་ཡ་ཡིན། ཨ་ནི་སྲིད་སྐྱོང་ད་ལྟ་ལངས་ནས་ད་ལྟ་ལོ་གཉིས་གསུམ་ད་གསུམ་ཙམ་འགྲོ་བ་ར། དེའི་ཚེ་ལ་དེ་ནས་གང་ཚོ་ཕ་གི་ལ་ནུས་པ་ཐོན་པ་དང་ནུས་པ་ལྡན་པ་ཞིག་གྲུབ་འབྲས་ཐོན་པ་ཞིག་ཨ་ནི་ལས་ཀ་ག་རེ་བྱུང་སོང་ཟེར་ན། ང་ཚོ་ཅིག་གཙོ་བོ་ཅིག་དེ་ཅིག་ཞུས་པ་ཡིན། ཨ་ནི་ད་ལོ་གསུམ་རེ་ཚར་དེ་ག་དེ་ལ་འབྲས་བུ་དང་ལྡན་པ་ཞིག་དང་ནུས་པ་ཐོན་པ་ཞིག་ག་འདྲ་སེ་བྱུང་སོང་ཟེར། ཨ་ནི་དེ་ཅིག་ཡིན། ད་ལས་ཀ་གི་གྲུབ་འབྲས་ག་རེ་ཐོན་སོང་ཟེར། ད་ད་གིན་ནས་ངས་སྐད་ཆ་བཤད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 ་སོ་ངས་ལས་ཀའི་གི་སྐོར་ལ་བཤད་བསྡད་པ་རེད། ད་ངས་མཚམས་མཚམས་ལ་དེ་གི་གློག་བརྙན་ལྟ་ལྟ་ལྟ་གློག་བརྙན་ཚང་མ་ལྟ་ཚར་ནས་ཧི་རོ་སུ་རེད་ཟེར་མཁན་སུ་རེད་ཅིག་ཆགས་འགྲོ་ཡ་གི་ཉེན་ཁ་འདུག་དེ་བཞིན་སོང་པ་ད་གིན་ནས་ངས་བཤད་ཡ་དེ་ཆབ་སྲིད་ཀྱི་ཐོག་ནས་ད་ལྟ་བར་དུ་ང་ཚོའི་གྲུབ་འབྲས་ཐོན་ཡ་དེ་ཨ་རི་གི་གྲོས་ཚོགས་འོག་མའི་གི་ཨ་ནི་ཚོགས་ཆུང་ནང་ལོགས་ལ་སྤྱི་མོས་ཀྱི་འདི་གྲོས་ཆོད་བྱུང་བ་དང་། ཨ་རི་གི་གྲོས་ཚོགས་འོག་མ་རང་ནང་ལོགས་ལ་ད་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ལ་རྒྱ་ནག་གིས་འཁྱོག་བཤད་བྱེད་ཀྱི་ཡོད་ལ་ཁ་གཏད་བྱེད་ཡ་དེ་གི་ཆེད་དུ་ཨ་ནི་ཁྲིམས་འཆར་དེ་ཡར་ཐོན་ཐུབ་པ་ཁོ་རང་ང་ཚོ་གྲུབ་འབྲས་ཆེན་པོ་རེད། ད་དེ་ནས་དངོས་གནས་དེ་ག་དུས་ཐོན་གྱི་རེད་ཟེར་ན། ད་སྲིད་འཛིན་གྱི་མཚན་རྟགས་བསྐྱོན་ནས་གྲོས་ཚོགས་གོང་མ་ནང་ལ་ཡ་ད་ལྟའི་འདི་སྒང་ལ་ང་ཚོ་དཀའ་ལས་རྒྱབ་འགྲོ་བསྡད་ཀྱི་ཡོད། དེ་མ་གཏོགས་ཅིག་གི་ཆབ་སྲིད་ཀྱི་ལས་ཀ་དེ་ལབ་ཡ་དེ་ནང་ཉི་མ་གཅིག་གཉིས་ནང་ལོགས་ལ་གྲུབ་འབྲས་ཐོན་ཡ་དེ་འདྲའི་སྐད་ཆ་མ་རེད། རྒྱུན་སྲིང་ནས་དཀའ་ལས་རྒྱབ་དགོས་པ་རེད། རྒྱུན་སྲིང་། ཡང་སེ་ཡང་སེ་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་རེད། ཞུ་གཏུག་བྱེད་དགོས་ཀྱི་ཡོད་རེད། དེ་ང་རྡ་རམ་ས་ལ་ནས་བྱེད་ཐུབ་ཡ་ཡོད་མ་རེད། ད་ལྟ་བར་དུ་ངས་ཨ་མི་རི་ཀ་ཐེངས་མ་བཞི་ལྔ་ཕྱིན་ཚར་བ་རེད། ཕ་གིའི་དཀའ་ལས་རྒྱག་མཁན་དེ་ང་ཚོ་དོན་གཅོད་རྐང་བཙུགས་ནས་བསྐོས་བཞག་ཡོད་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ལོ་མང་པོ་ནས་བཙུགས་བཞག་པའི་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་གཞིར་བཟུང་བྱས་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་ཐོག་མ་ཉིད་ནས་1987་88་ནས་བྱས་ནས་འདུག་སེ་བཙུགས་པ་རེད། དེ་གིས་ད་ག་རང་གི་ལས་ཀ་དེ་བྱས་དེའི་ཡན་ལག་ཚོ་གིས་ད་ག་རང་ལས་ཀ་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་མང་པོ་ཅིག་བཤད་བསྡད་པ་ཡིན་ན། ད་དུས་ཚོད་ཡང་ད་གིན་སྐད་ཆ་བཤད་རྒྱུ་མང་པོ་ཅིག་བསྐྱར་ལྡབ་བྱེད་དགོས་ཐུག་གི་རེད་བ། དོན་དག་འདི་ཨ་རིའི་གྲོས་ཚོགས་འོག་མ་ནང་ལ་ད་ལྟ་ང་ཚོ་ཁྲིམས་འཆར་འདི་འགྲོ་ཐུབ་པ་ཁོ་རང་ནུས་པ་ཆེན་པོ་ཡིན། གྲུབ་འབྲས་ཆེན་པོ་ཅིག་བརྩི་གི་ཡོད། དེ་ནས་གྲོས་ཚོགས་གོང་མ་ནང་ལ་འགྲོ་བྱས་ཨ་རིའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་པ་ཡིན་ན་འདི་ང་ཚོ་ལོ་རྒྱུས་ཀྱི་གནས་བབ་ཅིག་ཆགས་ཀྱི་རེད་ཟེར་ནས་འདི་ཅིག་ཞུ་ཡ་ཡིན། ད་ལྟ་སྐུ་ངོ་མཆོག་གསུངས་སོང་། ཨ་ནི་ཡིག་ཆ་འདྲ་བོ་ག་རེ་ཡིན་ན་འགྱུར་བ་གཏོང་དགོས་དུས་ག་ང་སྲིད་སྐྱོང་གཅིག་པོ་གི་ངོས་འགྱུར་བ་གཏོང་གི་མ་རེད། མི་མང་མངོན་འདོད་དང་མཐུན་པ་བྱེད་ཀྱི་ཡིན་ཟེར་ནས་ད་ལྟ་ཅིག་གསུངས་སོང་། ཨ་ནི་དེ་ཡིན་དུས་སྐབས་ལ་སྔོན་མ་སྲིད་སྐྱོང་རྙིང་པ་གི་ཐོག་ནས་ལ་ཅིག་མི་ག་རེ་ཡིན་ན་ཡོད་ན་ལ་ཅིག་ལས་ཁུངས་ག་རེ་ཡིན་ན་ལ་ཁྱོད་རང་གི་དེ་ནས་འགྱུར་བ་ན་མང་པོ་ཞིག་བཏང་སོང་། དེ་ཚོ་ཚང་མ་མི་མང་མངོན་འདོད་དང་མཐུན་པ་བྱས་ཡོད་རེད་པས། ཨ་ནི་ག་རེ་གྲོས་ཚོགས་དང་མར་གྲོས་བསྡུར་བྱས་ཡོད་རེད་ད། ཨ་ནི་ཁྱོད་རང་ཚོ་བཀའ་ཤག་གི་མི་ཁ་ཤས་ཅིག་གིས་ཡང་ཐག་བཅད་རེད་ད། མི་མང་ལ་ཡང་ག་འདྲ་བྱས་ཡོད་རེད། དེ་ཚོའི་ཐོག་ལ་འགྲེལ་བཤད་གསལ་པོ་རྒྱག་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། ཡིག་ཆ་ལ་འགྱུར་བ་ཟེར་ཡ་དེ་ངས་ག་རེ་ལབ་དགོས་ཧ་གོ་མ་སོང་། ད་ལྟ་བར་དུ་ངས་ག་རེ་ཞུ་བསྡད་ཀྱི་ཡོད་རེད་ཟེར་ན། སྲིད་བྱུས་ལ་འགྱུར་བ་ཟེར་ལབ་ཀྱི་ཡོད་རེད། སྲིད་བྱུས་འགྱུར་བ་ཟེར་ཡ་དེ་དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་ཟེར་ལབ་ཀྱི་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་བཏང་དགོས་ཀྱི་ཡོད་ན། དེ་ང་སྲིད་སྐྱོང་ཡིན་ཟེར་ནས་འགྱུར་བ་བཏང་ཡ་མ་རེད། སྤྱི་འཐུས་ལྷན་ཚོགས་ཡིན་ཟེར་ནས་འགྱུར་བ་བཏང་ཐུབ་ཡ་ཅིག་མ་རེད། དེ་སྔོན་མ་གི་བརྒྱུད་རིམ་ཅིག་ཡོད་རེད། ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་གཏན་འབེབས་བྱེད་པའི་སྐབས་ལ། མི་མང་མང་མོས་འོས་བསྡུ་བྱེད་ཡ་གི་བརྒྱུད་རིམ་ཅིག་ཐག་གཅོད་བྱས། ཡིན་ནའི་མང་མོས་མི་མང་གི་བསམ་ཤོག་གི་ཐོག་ནས་མི་མང་བ་ཅིག་གིས་དེ་གར་རྒྱ་ནག་ལ་འགྱུར་འགྲོས། རྒྱལ་སྤྱིའི་གི་འགྱུར་འགྲོས། བོད་ནང་ལོགས་ཀྱི་གནས་སྟངས་ལ་གཞི་བཞག་ནས་རྒྱལ་བ་རིན་པོ་ཆེ་ག་རེ་ཐུགས་ཐག་གཅོད་ཀྱི་ཡིན་ན་དེ་ག་རང་གི་འགྲིག་གི་འདུག་ཟེར་ཡ་འདིར་གཞི་བཞག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་ལ་གཏན་ལ་ཕབ་ནས་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་ལ་ཕེབས་ཀྱི་ཡིན་གསུང་ཡ་དེ་གི་སྲིད་བྱུས་དེ་ད་མུ་མཐུད་ནས་གནས་བསྡད་ཡོད་པ་འདི། སྲིད་སྐྱོང་གཅིག་པོ་གི་འགྱུར་བ་བཏང་ཐུབ་ཡ་མ་རེད་ཟེར་ནས་ངས་འདི་བཤད་ཀྱི་ཡོད་རེད་མ་གཏོགས། གཅིག་གིས་ཡིག་ཆ་གཞན་པ་ཚང་མ་ལ་འགྱུར་བ་བཏང་ཆོག་ཡ་མེད་དེ་སྐད་ཆ་མ་རེད། ཡིག་ཆ་ཟེར་དུས་ཙམ་པ་ཡང་འདི་གསལ་པོ་བྱས་ནས་ལབ་དགོས་ཀྱི་རེད་བ། དེ་ཙམ་པ་སྲིད་བྱུས་ལ་འགྱུར་བ་བཏང་ཡ་དེ་ཁོ་བརྒྱུད་རིམ་གཅིག་འགྲོ་དགོས་ཀྱི་རེད་མ་གཏོགས་གཅིག་གིས་ཐུབ་ཡ་མ་རེད། ད་སྲིད་སྐྱོང་ཟུར་པ་གིས་འགྱུར་བ་བཏང་ཤག་དེ་ཚོ་ཁྲིམས་མཐུན་རེད་མ་རེད་ཟེར་སྐད་ཆ་དེ། སྲིད་སྐྱོང་ཟུར་པ་གིས་དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་ག་རེ་བཏང་ཡོད་མེད་ངས་ཤེས་ཀྱི་མེད། ངས་ནི་བཏང་ཡོད་པ་ཅིག་དྲན་གྱི་མི་འདུག་དབུ་མའི་ལམ་གྱི་སྲིད་བྱུས་ལ་སྲིད་སྐྱོང་ཟུར་པ་གིས་འགྱུར་བ་བཏང་ཡོད་ན། དེ་སྲིད་སྐྱོང་ཟུར་པ་ལ་དབང་ཚད་ཡོད་མ་རེད། ང་ལ་དབང་ཚད་མེད་པ་ནང་བཞིན་སྲིད་སྐྱོང་ཟུར་པ་ལ་དབང་ཚད་ཡོད་མ་རེད། དེ་བརྒྱུད་རིམ་དེ་ཐོག་ནས་འགྲོ་དགོས་ཀྱི་རེད། ད་མི་གཞན་པ་གིས་ཅིག་འགྲེལ་བཤད་རྒྱབ་སྟངས་དང་བོད་མིའི་སྒྲིག་འཛུགས་ཀྱི་ཡིག་ཆ་ག་རེ་བཟོ་དགོས་ཀྱི་ཡོད་ན་དེ་མི་སྐབས་དང་དུས་བསྟུན་ནས་སྲིད་ཇུས་འདིའི་འོག་ནས་ཁྲིམས་དང་སྒྲིག་གཞི་གི་སྒྲོམ་གཞི་འདིའི་འོག་ནས་འཛིན་སྐྱོང་ལ་ཡང་སྐུ་དབང་ཡོད་པའི་གི་འགྱུར་བ་ག་རེ་བཏང་གི་ཡོད་ན་ཆོག་ཡ་ཅིག་རེད། དེ་སྔས་མ་གནང་ཡོད་ན་ཁོ་འགྲིག་བསྡད་ཡོད་རེད་བ། ད་ལྟ་ཡིན་པ་ཡིན་ནའི་ང་ཚོས་ད་ལྟ་འདི་གི་སྒྲོམ་གཞི་གི་འོག་ནས་ང་རང་ཚོའི་ཡིག་ཆ་བཟོ་དགོས་ཡ་ཚོ་བཟོ་བཤད་དགོས་ཡ་ཚོ་བཤད་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་དེ་ལ་ཡང་སྲིད་ཟུར་གྱི་ཅིག་སྔས་མ་སྲིད་ཇུས་དང་འབྲེལ་བ་ཡོད་པའི་ཡིག་ཆ་དེ་འདྲ་ཅིག་ལ་འགྱུར་བ་བཏང་ག་རེ་ཟེར་རེད། སྲིད་ཇུས་དང་འབྲེལ་བ་ཡོད་པའི་ཡིག་ཆ་དེ་འདྲ་ཅིག་ལ་འགྱུར་བ་བཏང་ཤག་ཟེར་ནས་གསུང་ཡ་ཡོད་པ་ཡིན་ན་ཡང་དེ་ལ་དཔག་པའི་ངས་ལན་རྒྱག་གི་རེད་བ། ཡང་འདི་བཏང་ཡོད་རེད་ཡོད་མ་རེད་དང་པོ་འདི་ཐག་གཅོད་དགོས་རེད་བ། ཡང་སྲིད་སྐྱོང་གི་སྲིད་སྐྱོང་ཟུར་པའི་གི་འདི་འདྲ་ཅིག་བཏང་མེད་པ་ཅིག་ལ་ད་རིང་བཏང་ཡོད་པའི་གི་རྣམ་པ་འདྲ་བོ་བྱས་པ་ཡིན་ནའི་ཏག་ཏག་བསྡད་ཀྱི་མ་རེད་བ། མིས་ནོར་འཁྲུལ་བྱས་མེད་པ་ཅིག་ལ་ནོར་འཁྲུལ་བྱས་ཤག་ཟེར་ནས་ཏག་ཏག་བསྡད་ཀྱི་མ་རེད། ནོར་འཁྲུལ་བྱས་བཞག་པ་ཅིག་ལ་བྱས་མི་འདུག་ཟེར་ལབ་པ་ཡིན་ནའི་ཏག་ཏག་བསྡད་ཀྱི་མ་རེད། ཁོ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཡིན་ནའི་འདི་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་དྲི་བ་བཏང་པའི་སྐབས་ལ་ཁ་གསལ་པོ་ཡོད་ན། ཟླ་དུས་ཚེས་གྲངས་སྐད་ཆ་ག་རེ་བཤད་ཡོད་མེད་དེ་ཚོ་ཚང་མ་ལོ་གསལ་པོ་བྱས་ནས་ལབ་ཡ་ཡོད་ན་ཨ་ནི་ང་ཚོ་ཡིན་ནའི་ལན་རྒྱབ་བདེ་བོ་ཡོད། ད་སྤྱི་མ་སྤུངས་སུ་རེ་བ་ཅིག་འདུག་བྱས་ནས་སྤྱི་ཚོགས་ནང་ལ་སྤུངས་བཞག་པ་ཡིན་ན་འདི་སྤྱི་ཚོགས་ནང་ལོགས་ལ་སྐད་ཆ་གསལ་པོ་བཟོ་ཡ་ལ་ཕན་གྱི་ཡོད་མ་རེད། དེ་ཡང་མི་མང་ནང་ལོགས་ལ་ཡ་ཅིག་གོ་བ་ལོག་སྒྲུབ་བྱེད་ཡ་གི་གནས་ཚུལ་མང་པོ་ཅིག་ཆགས་སྲིད་པ་རེད། དེ་ཡིན་དུས་ཙམ་པ་ལ་ཁོ་དྲི་བ་བཏང་པའི་སྐབས་ལ་ཡིན་ན་ཁ་གསལ་པོ་ཡོད་ན་དེ་ལ་དཔག་པའི་ལན་གསལ་པོ་རག་གི་རེད། ཨ་ནི་ཁ་གསལ་པོ་མེད་ན་ནི་དེ་ལ་དཔག་པའི་ལན་བྱེད་མ་གཏོགས་རག་ཐུབ་ཀྱི་མ་རེད་པ། ཨོ་ཡ། དང་པོ་དེ་ནི་སྲིད་སྐྱོང་མཆོག་ཨ་ནི་ནེ་དར་ལེན་ཕེབས་པ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངས་དང་པོ་བསམ་རྒྱ་ཆུང་ཆུང་ཞུ་ཡ་ལམ་སང་ཡིན། འདི་ག་རེ་ལབ་ན། ང་ཚོ་མི་མང་གི་ཅིག་དམངས་གཙོའི་འགྲོ་ལམ་འདི་ཅིག་འགོ་ཚུགས་ཡོད་བསམ་པ་རེད་བ། སྤྱིར་བཏང་ཆ་ནས་ང་ཡང་སྔོན་མ་ཡིན་ན་སྤེན་པ་ག་རེ་ཟ་སྲིད་སྐྱོང་བློ་སེང་གི་རྒྱབ་སྐྱོར་བྱེད་མཁན་ཞིག་ཡིན། ཡིན་ན་ཡང་ད་རྨང་གཞི་གཙོ་བོ་དེ་ག་རེ་ལབ་ན། གདམ་འཐུ་མ་བྱུང་སྔོན་ལ་ག་རེ་ནུས་ཤུགས་ཡིན་ན་སོ་སོ་རྒྱབ་སྐྱོར་བྱེད། སོ་སོས་ག་རེ་བྱེད་འདོད་ཡོད་ན་བྱེད། ད་ཅིག་རྒྱབ་སྐྱོར་གང་ཡོད་ཡོད་བྱེད་རོགས། ཡིན་ན་ཡང་བདམས་ཚར་བའི་ཞོར་ལ་ད་ཅིག་སུ་ག་ཨ་ནི་ཡིན་གཅིག་མིན་གཅིག་ང་ཚོ་བརྩི་བཀུར་བྱེད་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཡ། དེ་མེད་པ་ཡིན་ན་ཨ་ནི་དམངས་གཙོ་བྱུང་བ་ད་ང་ཚོ་ཀོམ་མུ་ནིསི་བྱས་ན་ག་རེ་ཁྱད་པར་འདུག་གཅིག་པ་གཅིག་རྐྱང་རོགས་མ་རེད། དེ་ཡིན། དེ་ངས་ཅི་ལྟར་མི་སྒེར་པ་ཅི་ལྟར་བྱས་ནས་ཞུ་ཡ་ཡིན། དེ་ཡིན་གཅིག་མིན་གཅིག་ད་སེམས་ལ་བཞག་རོགས་བྱེད་ལ་ཡ། མང་གཙོའི་འགྲོ་ལུགས་ཚད་དང་ལྡན་པ་ཞིག་དགོས་ཀྱི་ཡོད་ན་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་མི་སོ་སོའི་འདོད་པ་ཡོད་དང་མེད་ཟེར་མཁན་དེ་ཡོང་གི་རེད་པ། ད་ངས་ལབ་གི་ཡོད། Democracy is divisive by nature ལབ་གི་ཡོད། ག་རེ་ཟེར་ན་ཁོ་དམངས་གཙོ་གི་འགྲོ་ལུགས་ཁོ་རང་དེ་དུམ་བུ་འགྲོ་ཡ་ཅིག་རེད་དོ། ག་རེ་ཟེར་ན་མི་གཉིས་ཡོད་ན་རེད་གསུམ་ཡོད་ན་རེད་མཐའ་མ་གཅིག་ལ་མ་གཏོགས་བླུག་ཡ་ཡོད་མ་རེད་པ། སོ་སོའི་འདོད་པ་ཡོད་པ་དེ་ཐོབ་སྲིད་ཀྱི་རེད། སོ་སོའི་འདོད་པ་ཡོད་པ་དེ་ཐོབ་མི་སྲིད་པ་རེད། རྟག་པར་རེ་ཞིག་དེ་ག་རང་ཐོབ་དགོས་ཡོད་ཟེར་ཡ་དེ་ཁྱབ་པ་མ་རེད་པ། དེ་ཡིན་དུས་ཙམ་པ་ལ་ད་ལྟ་ང་བོད་རིགས་དེ་ངས་སྐད་ཆ་དེ་ཞོར་ལ་ག་རེ་བྱས་ནས་ཞུ་དགོས་ཡོད་ཟེར་ན་སྐབས་རེ་ང་ཚོ་འདི་འདྲ་ཡོང་གི་འདུག་ཨིང་ལན་ནས་ཡིན་པ་ཡིན་ནའི་འོས་བསྡུ་སླེབས་པའི་སྐབས་དེ་བ་ལ་ཀོན་སར་ཝེ་ཊིབ་ཀྱིས་ང་ཚོ་སྐད་བཏང་སོང་། ལི་བྷི་རལ་གྱིས་སྐད་བཏང་སོང་། ཀོན་སར་ཝེ་ཊིབ་ཀྱི་ཁོ་ཀས་ལ་ཁོང་ཚོ་ཅིག་གུ་དོག་གི་སྲིད་བྱུས་ཟིན་བསྡད་མཁན་ཚོ་གིས་འོས་བསྡུ་གི་དྲིལ་བསྒྲགས་དེ་འདྲའི་སྐབས་ལ་ང་ཚོ་ཕ་གིར་མཉམ་ཞུགས་བྱེད་གར་འགྲོ་དུས་ཙམ་པ་ལ་ང་ཚོ་བོད་པ་ཚོ་གིས་ཕ་གི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་བཟོ་འདྲ་རྣམ་པ་ཅིག་མཚོན་ན་འདི་ཏག་ཏག་བསྡད་ཀྱི་མ་རེད་ད། ཁོ་འོས་ཟེར་མཁན་དེ་མི་རེ་རེ་རེ་གི་རང་དབང་རེད། མི་གཅིག་གཅིག་ལ་རང་དབང་སོ་སོར་ཡོད་རེད། ད་དེ་སོ་སོ་དེ་མི་གཞན་པ་ལ་མགོ་སྒུར་གི་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས། སྤྱི་ཚོགས་གཅིག་གི་མི་ཚང་མ་གི་ཐག་གཅོད་ཐུབ་གི་མ་རེད། དཔེར་ན་ཧོ་ལན་འདྲ་བོ་བྱས་ན་ཧོ་ལན་སང་ཉིན་དེ་འོས་བསྡུ་སླེབས་གི་ད་ཁ་སང་ཚར་ཚར་ཚར་རེད། ཡིན་ནའི་འོས་བསྡུ་སླེབས་གི་ཡོད་པ་ཡིན་ན་བོད་རིགས་ཚོགས་པ་གི་ང་ཚོ་ཆབ་སྲིད་ཚོགས་པ་འདི་འདྲ་ཅིག་ལ་རྒྱབ་སྐྱོར་བྱེད་གི་ཡིན་ཟེར་ན་དེ་བོད་རིགས་ཚོགས་པ་གི་མི་མང་ཚང་མ་ལ་བཀའ་བཏང་ཐུབ་གི་མ་རེད་བ། ཨ་ནི་མི་མང་གི་རང་དབང་ལ་དོ་ཕོག་བཏང་གི་ཡོད་རེད་བ། དེ་དང་གཅིག་པ་གཅིག་རྐྱང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་མི་རེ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 ་ལ་སོ་སོ་སོ་གི་འདོད་པ་ཡོད་བ། སོ་སོ་གི་ཨ་ནི་མི་གཞན་པ་ཕར་ཞོག་སོ་སོ་གི་བཟའ་ཟླ་དེ་ངའི་གི་བཟའ་ཟླ་དེ་སྲིད་སྐྱོང་བྱས་པ་ཡིན་ན་དེ་ལས་འོས་པ་མི་འདུག་བསམ་ན་སོ་སོ་བཟའ་ཟླ་བླུག་ཆོག་གི་ཡོད་རེད། སྔོན་འགྲོ་ཡིན་པ་ཡིན་ན། དེའི་རང་དབང་དེ་དགོས་ཀྱི་རེད། ཁེ་ན་ཌ་ལ་ཡིན་པ་ཡིན་ནའི་ད་ལྟ་ང་ཚོ་བུ་ཁྲིད་ལགས་དཀར་པོ་ཆེ་བོད་རིགས་ཡིན་པ་འདི་ད་གྲོས་ཚོགས་མངའ་སྡེའི་གྲོས་ཚོགས་ནང་ལོགས་ལ་ཡང་ཚོགས་གཞོན་ཆགས་བསྡད་ཡོད། ཁ་སང་སྔོན་མ་ཁོ་རང་ཐུག་ག་ཡོང་བ་རེད། ངས་དེ་དུས་གསལ་པོ་བྱས་ནས་ཞུ་བྱུང་། ཁྱེད་རང་བོད་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བོད་པའི་གི་རྒྱབ་སྐྱོར་བྱེད་དགོས་དེ་ཁྱབ་པ་མ་རེད་ད། དེ་བསམ་བློ་དེ་འཁྱེར་བ་ཡིན་ན་ཨ་ནི་གཞུང་མང་རྒྱབ་སྐྱོར་མ་རག་ན་ཨ་ནི་རླུང་ལངས་བྱས་ཁོང་ཁྲོ་ཟ་ཡ་དེ་འདྲ་ཡོང་གི་རེད་བ། དེ་མ་རེད་ད། ཁྱེད་རང་གི་ལས་ཀ་བྱེད་སྟངས་ལ་བལྟས་ནས་བོད་པ་ཚོ་གི་བསམ་བློ་བཏང་ཡོང་གི་རེད། དེ་ཡིན་གཅིག་མིན་གཅིག་བོད་པ་གཅིག་ཡིན་པའི་ཆ་ནས་སང་ཉིན་བོད་པ་གཉིས་ལངས་པ་ཡིན་ན་ཨ་ནི་སུ་རྒྱབ་སྐྱོར་བྱེད་དགོས་ཡང་། ད་ཁེ་ན་ཌ་བོད་པ་མང་རུ་འགྲོ་གི་ཡོད་རེད་བ། དེ་ཡིན་དུས་འོས་འཕེན་ཡ་ཟེར་ཡ་གི་རང་དབང་དེ་མི་རེ་རེ་རེ་ལ་རང་དབང་། ཨ་ནི་དམངས་གཙོ་གི་འགྲོ་སྟངས་ད་ག་རང་ཁྱེད་རང་ད་ལྟ་གསུངས་པ་ད་ག་རང་རེད། དེ་འདི་ལ་ལྷག་ངས་ཞུ་ཡ་གང་ཡང་མི་འདུག།